ང་ཚོ་འདི་ཡིན་དེ་ཅིག་རྒྱ་གར་ལ་ཡ་ཅིག་ད་ག་སོ་རེད་སྐྱེས་འཚར། ད་ད་ག་འདུག་སེ་མི་ཚེ་སྐྱེལ་ཡ་ཅིག་མ་རེད། ང་ཚོ་བོད་མི་དེའི་དེ་ལ་ད་བཙན་བྱོལ་བའི་མིང་ཐོགས་བསྡད་ཡོད་རེད། 59འི་ལོ་ལ་ང་ཚོ་ཐོག་མར་ཡིག་ཆ་འདི་བཟོས་པའི་ཁ་ཐུག་ལ་སྐྱབས་བཅོལ་བ་སྐྱབས་བཅོལ་བ་ཟེར་ནས་དེ་འདྲའི་ཚིག་འདི་བེད་སྤྱོད་བྱས་པ་རེད། དེ་དུས་ངས་བསམ་འཆར་ཞིག་བྱུང་། ང་ཚོ་སྐྱབས་བཅོལ་བ་གཅིག་པོ་མ་རེད་ད། ང་ཚོ་སོ་སོའི་ལུང་པ་ལ་ཡ་བཙན་དབང་མི་བཟོད་པ་ཞིག་བྱུང་ནས། དེ་ནས་ད་ཕར་ཐར་ཐབས་བྱས་བྱས། གང་ལྟར་ང་ཚོའི་བཙན་གནོན་འདིའི་འདི་ད་ཅིག་སེལ་ཡག་གི་ཁུར་ཅིག་ང་ཚོ་འཁྱེར་བྱས། ཨ་ནི་ང་ཚོ་བཙན་བྱོལ་བ་འདིའི་འདི་མིང་འདི་བཙན་བྱོལ་བ་ཟེར་མིང་བཏགས་ན་ཡག་པོ་འདུག་སྐྱབས་བཅོལ་བ་ཟེར་ལབ་པ་ཡིན་ན་ཅིག་གི་དཔལ་འབྱོར་དཀའ་ངལ་འཕྲད་ནས་ཡོང་པ་ཡིན་ཡོང་གི་རེད་པ་ད། ང་ཚོ་འདི་གཅིག་པོ་མ་རེད། སོ་སོའི་ལུང་པ་ལ་ད་དངོས་གནས་དྲང་གནས་དཀའ་ངལ་དཔེ་དངོས་གནས་བཙན་དབང་ད་ཚད་ལས་བརྒལ་བྱུང་ནས། ད་འདི་ནས་ད་ང་ཚོ་ཚུར་ཐར་ཐབས་ལ་ཡ་ཡོང་བ་རེད། འདི་འདྲ་ཡིན་དུས་ང་ཚོ་བཙན་དབང་གི་འོག་ནས་ཚུར་བྲོས་པ་ཡིན་དུས་ཙང་ནས་ང་ཚོ་མ་ཤི་བར་དུ་བོད་སྤྱི་པའི་དོན་དག་འདི་ང་ཚོའི་མཇིང་པའི་སྒང་ལ་ཡ་ག་དུས་ཡིན་ནའི་ད་ཡོད་རེད། བརྗེད་ཡ་ཡོད་མ་རེད། ཤེས་སོང་ང་། ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྟོབས་རྒྱལ་ལགས། ལགས། ད་ད་ལྟ་གོང་དུ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ནང་གསུངས་པ་གཞིར་བཟུང་གིས། ད་ང་རང་ཚོ་བོད་མི་འདི་གྱད་དེ་རྒྱ་ནག་གི་གདུག་རྩུབ་མནར་གཅོད་ཀྱི་འོག་ལ་དཀའ་ངལ་མང་པོ་ཞིག་མྱངས་བྱས་ནས། ད་ཐོག་མར་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་པའི་ཐོག་ནས་ད་བོད་མི་80000ཙམ་ཞིག་འདུག་སེ་བྱས་ནས་རྒྱ་གར་ས་ཐོག་ཏུ་བཙན་བྱོལ་འབྱོར་དགོས་པའི་གནས་སྟངས་ཆགས་ཡོད་རེད། ད་ཐོག་མར་བཙན་བྱོལ་དུ་འབྱོར་བའི་སྐབས་ཀྱི་ཁོ་རང་ཚོའི་ཀུན་སློང་དང་དེའི་སྐབས་ཀྱི་འཚོ་བའི་གནས་སྟངས་དེ་ག་འདྲ་ཞིག་ཡོད་ན། ལགས། ད་ད་ལྟ་ཐོག་མར་བཙན་བྱོལ་དུ་འདུག་སེ་འབྱོར་བའི་སྐབས་དེ་ལ་ཁོ་རང་ཚོའི་བསམ་བློའི་ནང་ལ་ད་བོད་རང་ལ་གང་མགྱོགས་འདུག་སེ་ལོག་ཡག་གི་འཆར་གཞི་མ་གཏོགས་པའི་ད་བཙན་བྱོལ་གྱི་ནང་ལ་འདུག་སེ་གཞིས་ཆགས་བྱས་ནས་བསྡད་ཡག་གི་བསམ་བློ་ཡོད་མ་རེད། ད་དེ་སྐབས་ཀྱི་བོད་མི་དེ་གྱད་ཀྱི་འཚོ་བའི་གནས་སྟངས་འདྲ་བོ་དེ་ད་ད་ལྟ་དང་བསྡུར་བས་ན་ཧ་ལས་པའི་གི་སྐྱོ་བོ་ཆགས་བསྡད་ཀྱི་ཡོད་རེད། ད་ཐོག་མར་ང་རང་ཚོ་འདུག་སེ་བཙན་བྱོལ་འབྱོར་བའི་སྐབས་དེ་ལ་ངོ་ཤེས་པ་ས་དང་གནམ་མ་ཞིག་ཡོད་མ་རེད། ད་དེ་སྐབས་ཀྱི་བོད་མི་དེ་གྱད་ཀྱི་འཚོ་བའི་རྟེན་ས་གཙོ་བོ་རུ་དེ་ད་འདུག་སེ་རྒྱ་གར་ས་ཐོག་ལ་ལམ་བཟོ་རྒྱུག་བྱས་ནས་འདུག་སེ་འཚོ་བ་སྐྱེལ་གནང་གི་ཡོད་རེད། ད་ཡིན་ན་ཡང་སྟོབས་རྒྱལ་ལགས། ད་ལྟའི་ཆ་ལ་ང་རང་ཚོ་བཙན་བྱོལ་གྱར་བྱས་འདུག་སེ་མི་ལོ་60ཟིན་འགྲོ་གི་ཡོད་རེད། ད་དེ་དག་གི་བརྒྱུད་རིམ་ནང་ལ་འདུག་སེ་ཕྱི་མིག་ཞིག་བལྟས་པ་ན་ཁྱེད་རང་ངོས་ནས་ད་ལྟའི་ཆ་ལ་བོད་མི་དེ་གྱད་ཀྱི་འཚོ་བའི་གནས་བབ་དེ་ག་འདྲ་ཞིག་གཟིགས་ཀྱི་ཡོད་ན། ལགས་འོང་། ད་འདས་པའི་གི་མི་ལོ་60འི་བརྒྱུད་རིམ་ནང་ལ་འདུག་སེ་བྱས་ནས་ཕྱི་མིག་ཞིག་བལྟས་པ་ན་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་མི་ཐོག་གོང་མ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས། ད་ད་ལྟའི་ཆ་ལ་ང་རང་ཚོ་བཙན་བྱོལ་ནང་ཡོད་བསྡད་པའི་བོད་མི་དེ་གྱད་དེ་བཙན་བྱོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཞིག་འདུག་སེ་གནས་ཡོད་རེད། ད་གཙོ་བོ་1959ལོར་སྐྱབས་མགོན་རིན་པོ་ཆེ་རྒྱ་གར་ས་ཐོག་ལ་འདུག་སེ་བྱས་ནས་ཞབས་སོར་འཁོད། དེ་ནས་1960ཟླ་བ་9པའི་ཚེས་2ཀྱི་ཉིན་མོ་དེ་ལ་ང་རང་ཚོ་བོད་མི་དེ་གྱད་ཀྱིས་རྩོད་ལེན་བྱེད་མ་དགོས་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་འདུག་སེ་བྱས་ནས་དམངས་གཙོའི་གསོལ་རས་གནང་ཡོད་རེད། ད་ནང་བཞིན་གྱི་ང་རང་ཚོ་ད་ལྟའི་ཆ་མཚོན་པ་ཡིན་ན། ང་རང་ཚོ་བོད་མི་དེ་གྱད་དེ་ལ་སོ་སོའི་བློ་གཏད་བྱེད་སའི་གི་བོད་མིའི་སྒྲིག་འཛུགས་ཅིག་ཡོད་འདུག་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་ད་ཅིག་ཐོག་མ་1959ལོར་སྐྱབས་མགོན་རིན་པོ་ཆེ་རྒྱ་གར་ས་ཐོག་ཏུ་ཞབས་སོར་འཁོད་མ་ཐག་ད་ང་རང་ཚོ་བོད་པའི་གི་ཆོས་དང་རིག་གཞུང་ཡ་རབས་བཟང་སྤྱོད་ལྷག་པར་དུ་སྐད་ཡིག་དེ་མ་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡོང་ཡ་དང་། ད་ནང་བཞིན་ང་རང་ཚོ་བོད་པའི་མ་འོངས་པའི་སོན་རྩ་དེ་གྱད་དེ་མ་འོངས་པར་བོད་མི་འདབ་གཤོག་གཉིས་ལྡན་ཅིག་ཆགས་ཡ་གི་སླད་དུ་ད་འདུག་སེ་བྱས་ནས་བོད་པའི་སློབ་གྲྭ་ཁག་འདུག་སེ་བྱས་ནས་ལོགས་སུ་བཙུགས་བྱས་ནས། ད་ད་ལྟའི་ཆ་ལ་ང་རང་ཚོ་རྒྱ་བོད་འབྲུག་གསུམ་གྱི་ནང་ལ་བོད་པའི་སློབ་གྲྭ་ཁག་90ཙམ་ཞིག་འདུག་སེ་བྱས་ནས་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་ང་རང་ཚོ་ཐོག་མར་འབྱོར་བའི་སྐབས་དེ་ལ་ངོ་ཤེས་པ་ས་དང་གནམ་མ་ཞིག་ཡོད་མ་རེད་དེ། ད་ད་ལྟའི་ཆ་ལ་ང་རང་ཚོ་བོད་མི་དེ་གྱད་དེ་འདུག་སེ་བྱས་ནས་གཞིས་ཆགས་ཁག་40ཞེ་གྲངས་ཅིག་གི་ནང་ལ་གནས་བྱས་ནས་འདུག་སེ་ཡོད་རེད། ད་ད་ལྟའི་ཆ་ལ་ང་རང་ཚོ་བོད་མི་དེ་གྱད་དེ་འཚོ་བའི་རྟེན་ས་གཙོ་བོ་རུ་དེ། ད་གཙོ་བོ་རྒྱ་བལ་འབྲུག་གསུམ་མ་ཡིན་པའི་གི་ཕྱིའི་རྒྱལ་ཁབ་ནང་ལ་བོད་མི་མང་པོ་ཞིག་འདུག་སེ་བྱས་ནས་འཚོ་བ་སྐྱེལ་གནང་གི་ཡོད་རེད། ད་རྒྱ་བལ་འབྲུག་གསུམ་གྱི་ནང་ལ་ང་རང་ཚོ་བོད་མི་ཡོད་བསྡད་པ་དེ་གྱད་དེ་བརྒྱ་ཆ་70ཙམ་ཞིག་འདུག་སེ་བྱས་ནས་དགུན་ཚོང་བརྒྱབ་བྱས་ནས་འདུག་སེ་འཚོ་བ་སྐྱེལ་གནང་གི་ཡོད་རེད། ད་ནང་བཞིན་གྱི་དགུན་ཚོང་མ་ཡིན་པའི་ད་གཏན་འཇགས་ཀྱི་འདུག་སེ་བྱས་ནས་ཚོང་བརྒྱབ་བྱས་ནས་འཚོ་བ་སྐྱེལ་བསྡད་མཁན་ག་གང་འཚམ་ཞིག་ཡོད་རེད། ད་ནང་བཞིན་གྱི་དེ་མ་ཡིན་པའི་ད་འདུག་སེ་བྱས་ནས་ལས་གནས་མང་པོ་ཞིག་གི་ནང་ལ་ཞུགས་བྱས་ནས་འདུག་སེ་བྱས་ནས་འཚོ་བ་སྐྱེལ་གནང་གི་ཡོད་རེད་ད་ལྟའི་ཆ་ལ། ལགས། ད་དེ་ནས་གཤམ་ལ་ང་རང་ཚོ་བཙན་བྱོལ་ནང་དུ་མཐོ་སློབ་འགྲིམ་བཞིན་པའི་གི་ད་བོད་པའི་སློབ་མ་ཁག་ཅིག་ལ་ཁོ་རང་ཚོ་བཙན་བྱོལ་ནང་གི་མྱོང་ཚོར་འདུག་སེ་བཀའ་འདྲི་ཞུ་བ་ཅིག་གསན་ན། ལགས་ལགས་ལགས། ཁམས་བཟང་། ང་རང་དྷ་རམ་ས་ལ་སྨན་རྩིས་ཁང་ནང་སློབ་སྦྱོང་བྱེད་བཞིན་པ་ཞིག་ཡིན། ཨ་ནི་སྤྱིར་བཏང་བྱས་པ་ན་ང་རང་རྒྱ་གར་ནང་ལ་འཚར་ལོངས་བྱེད་བཞིན་པའི་བོད་ཕྲུག་ཅིག་ཆགས་ཀྱི་ཡོད། ད་ལྟ་བར་དུ་བཙན་བྱོལ་དུ་གནས་ཡུན་རིང་དེ་ལ་ང་རང་ལ་ཚོར་བ་བཟང་ཕྱོགས་ཅིག་ག་རེ་བྱུང་ཞུ་བ་ཡིན་ན། སྤྱིར་དམར་པོའི་གཞུང་གི་འོག་ལ་ང་རང་ཚོ་རང་དབང་མེད་པ་ཡིན་ན་ཡང་། ང་ཚོའི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་རྒྱལ་ཁབ་གཞན་དང་འདྲ་མཉམ་དུ་རང་དབང་ལོངས་སུ་སྤྱོད་ཀྱི་ཡོད་པ་དང་། ཨ་ནི་ང་རང་ཚོ་འདབ་གཤོག་གཉིས་ལྡན་གྱི་ཨ་ནི་བོད་ཕྲུག་ཅིག་ཆགས་རྒྱུའི་གོ་སྐབས་བཟང་པོ་ཡོད་པ་དེ་ང་རང་གི་བསོད་ནམས་ཤིག་རེད་བསམ་གྱི་འདུག་ཨ་ནི་ང་རང་ལ་བློ་འགྱོད་ཆེན་པོ་ཞིག་ག་རེ་འདུག་ཞུ་བ་ཡིན་ན། ང་རང་ཚོའི་མཁའ་རླུང་གཙང་མ་དང་ཡུལ་ལྗོངས་མཛེས་པོ་དེ་ང་རང་ཚོས་ལོངས་སུ་སྤྱོད་མི་ནུས་པ་བྱས། ཨ་ནི་ང་རང་ཚོ་གཞན་ཡུལ་དུ་ཨ་ནི་མི་ཚེ་སྐྱེལ་དགོས་པ་དེ་བློ་ཕམ་ཞིག་འདུག་ ཨ་ནི་དམར་པོའི་གཞུང་གི་འོག་ལ་ང་ཚོ་བོད་མི་དེ་ཚོ་ཁ་བྲལ་བྱུང་དགོས་བྱུང་ཙང་། ད་ལྟ་བར་དུ་ཨ་ནི་གཞིས་ལུས་དང་བྱེས་པ་གཉིས་ག་གི་ཡིན་པ་ནས་རེད། ཨ་ནི་སྔར་མེས་པོ་རྣམས་ཀྱི་ཁ་རོ་ད་མཛད་འཕྲིན་དག་ལ་ཨ་ནི་དུས་དྲན་བྱ་རྒྱུ་གི་གོ་སྐབས་མཉམ་འཛོམས་དུ་མ་བྱུང་བ་དེ་ནམ་ཡང་ང་རང་ལ་གནོང་འགྱོད་ཆགས་ཀྱི་འདུག་ང་རང་སློབ་གྲྭ་ལ་འགྲིམ་བཞིན་པ་ཞིག་ཡིན་ན་ཡང་སྤྱི་ཚོགས་ནང་དུ་དོ་སྣང་ཆེན་པོ་ཞིག་ག་རེ་བྱུང་ཞུ་བ་ཡིན་ན། ང་ཚོ་བོད་མི་མང་པོ་ཞིག་ང་ཚོ་གི་ཛ་དྲག་གི་གནས་བབ་དེ་ལ་ཨ་ནི་ད་ཛ་དྲག་གི་གནས་བབ་དེ་བྱས་ནས་ཨ་ནི་ཕྱིའི་ནུབ་ཕྱོགས་ཀྱི་ཁྲ་ཁྲ་ཟིང་ཟིང་དག་ལ་ཨ་ནི་གཡེང་བ་བྱས་ནས་འཐུས་ཤོར་ཆེན་པོ་ཞིག་ཕྱིན་གྱི་འདུག་བྱས་ཙང་སླད་མ་འོངས་པ་ལ་ང་རང་ཚོས་ཀྱི་ཨ་ནི་འཐབ་རྩོད་དེ་ལ་ཨ་ནི་སེམས་ཁུར་དང་རང་དབང་དེ་ཆུད་ཟོས་མ་བཏང་བ་བྱས་ང་ཚོ་གི་བོད་བསྟན་པ་དང་ཆབ་སྲིད་ཀྱི་དོན་དུ་ཨ་ནི་ཐུགས་ཁུར་གནང་སྐྱོང་ཡོང་བ་ཞུ། བཀའ་དྲིན་ཆེ། ཨ་ནི་ང་རང་ད་ལྟ་སྦེང་ལོར་ལ་བོད་ཡིག་རིག་གནས་རབ་འབྱམས་པའི་ཐོག་ལ་ཨ་ནི་སློབ་སྦྱོང་བྱེད་བཞིན་པའི་སློབ་མ་ཅིག་ཡིན། ད་ང་རང་བཙན་བྱོལ་ལ་འབྱོར་ནས་དམིགས་བསལ་གྱི་སེམས་འཚབ་བམ་ཡང་ན་སེམས་ཁྲལ་འདྲ་བོ་གསར་བ་ཅིག་ག་རེ་བྱུང་སོང་ཟེར་ན། བཙན་བྱོལ་ལ་འཚར་ལོངས་བྱུང་བཞིན་པའི་མི་ཐོག་གསར་བ་གཞོན་སྐྱེས་དེ་ཚོས་ཀྱི་སྐད་གསར་བ་ཅིག་བེད་སྤྱོད་གཏོང་གི་ཡོད་རེད། ད་དཔེར་ན་ང་ཚོ་གི་མི་འབག་ཆེན་ལབ་ཡ་འདྲ་བོ་དང་། ཨ་ནི་མི་མང་པོ་མཉམ་དུ་ཡོང་གི་ཡོད་ན་མི་ཆག་པ་ཆག་པ་ཡོང་གི་འདུག་ལབ་ཡ་འདྲ་བོ་དང་། ཨ་ནི་ང་ཚོ་གནམ་གྲུ་ཞོན་མེ་འཁོར་ཞོན་ཟེར་ཡ་འདྲ་བོ། ད་དེ་འདྲ་ལ་སོགས་པ་གི་གནའ་བོའི་གི་བོད་ཀྱི་བརྡ་སྤྲོད་དང་གསུང་རབ་བསྟན་བཅོས་དེ་ཚོའི་ནང་ལོགས་ལ་ཐ་སྙད་བཀོལ་སྤྱོད་བྱེད་སྟངས་དེ་འདྲ་ཁྱོན་ནས་མེད་བསྡད་པའི་ཐ་སྙད་མང་པོ་ཞེ་པོ་ཅིག་བཀོལ་སྤྱོད་གསར་བ་བྱེད་ཀྱི་ཡོད་རེད་བ། དེ་གི་སྐད་ཀྱི་འཕེལ་རིམ་འདིའི་ཁྲོད་ནས་བཙན་བྱོལ་ལ་འཚར་ལོངས་བྱུང་བའི་གཞོན་སྐྱེས་དེ་ཚོ་དང་བོད་ཀྱི་རིག་གཞུང་དང་། ཨ་ནི་དེའི་བར་དུ་ད་འབྲེལ་ཐག་འདྲ་བོ་ཞེ་དྲག་རིང་པོ་ཆགས་ནས། མ་འོངས་པ་ན་བོད་ཀྱི་རིག་གཞུང་དང་བཙན་བྱོལ་ལ་འཚར་ལོངས་བྱུང་བཞིན་པའི་གཞོན་སྐྱེས་འདི་དང་འདི་གི་མ་འོངས་པའི་མི་ཐོག་དེ་ཚོ་ཨ་ནི་བོད་ཀྱི་རིག་གཞུང་དང་ཞེ་དྲག་གི་ཁ་ཐག་རིང་པོ་འགྲོ་ནས། ཨ་ནི་གསུང་རབ་རྙིང་པ་དང་བསྟན་བཅོས་རྙིང་པ། ཨ་ནི་བོད་ཀྱི་ལེགས་བྱང་དེ་ཚོ་ལ་འབྲེལ་བ་མེད་པ་གི་མི་ཐོག་གསར་བ་ཅིག་འཚར་ལོངས་བྱུང་ཡག་གི་ཉེན་ཁ་འདུག་དྲན་ནས། དེ་ང་རང་ལ་ཅིག་སེམས་ཁྲལ་འདྲ་བོ་ཆེ་ཤོས་དེའི་ཐོག་ལ་ཡོང་གི་འདུག་ཟེར་ཞུ་རྒྱུ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རང་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ནང་སློབ་སྦྱོང་བྱས་བཞག་པ་ཡིན། ཨ་ནི་བཙན་བྱོལ་བ་ཡིན་པ་ཆ་ནས་རང་སོ་སོ་ལ་ཚོར་བ་ག་རེ་འདུག་བཤད་པ་ཡིན་ན། སྤྱིར་བཏང་ང་དང་ང་འདྲ་བའི་སློབ་ཕྲུག་མང་ཆེ་བ་ཅིག་རྒྱ་གར་ནང་འཚར་ལོངས་བྱས་བཞག་པ་ཞིག་རེད། བྱས་ཙང་། རྒྱ་གར་རྒྱལ་ཁབ་འདི་ནང་རང་ཉིད་སོ་སོ་ལ་རང་དབང་ཤུགས་ཆེན་པོ་ཞིག་ཡོད་དུས་ཙམ་པ། བཙན་བྱོལ་བ་ལབ་ཡ་དེ་གི་ཚོར་བ་ཤུགས་ཆེན་པོ་ཞིག་ཚོར་གྱི་རེད་བསམ་པའི་ངས་དྲན་གྱི་མི་འདུག་བྱས་ཙང་ང་རང་སྒེར་ལ་ཆ་བཞག་པ་ཡིན་ན་ཚོར་བ་ཤུགས་ཆེ་ཤོས་དེ་ག་རེ་འདུག་ཟེར་བ་ཡིན་ན། བོད་ལབ་ཡ་དེ་ངའི་རྒྱལ་ཁབ་ཡིན། བྱས་ཙང་དུས་ཚོད་སྔ་ཕྱི་ཅིག་མ་ཤེས་ང་བོད་ལ་ལོག་དགོས་ཡོད་ལབ་ཡ་དེ་ངས་ག་དུས་ན་ད་སེམས་པ་ན་དྲན་དྲན་པ་ཞིག་ཡིན། བཙན་བྱོལ་བ་ཡིན་པ་ཆ་ནས་ཨ་ནི་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ཟེར་བ་ཡིན་ན། ཨ་ནི་རང་སོ་སོ་རིག་གཞུང་དང་ཨ་ནི་སྐད་ཡིག་བདག་པོ་རྒྱག་ཡ་དེ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་ཚང་མ་ལོ་ག་དུས་ཡིན་པ་ཡིན་ནའི་ཨ་ནི་བོད་སྐད་གཙང་མ་རྒྱག་ཡ་དེ་འབད་བརྩོན་བྱེད་རོགས་བྱེད་དང་ཟེར་ནས་ཞུ་འདོད་བྱུང་། ཐུགས་རྗེ་ཆེ། ལགས། ད་ཁོང་རང་ཚོ་འདུག་བྱས་ནས་བཙན་བྱོལ་ནང་ལ་སྐྱེས་འཚར་ལོངས་བྱུང་དུས། གཙོ་ཆེ་ཤོས་ང་རང་ཚོ་བོད་ཀྱི་ཡུལ་ལྗོངས་མཛེས་པོ་དེ་འདུག་བྱས་ནས་གཟིགས་ཡག་གི་གོ་སྐབས་མེད་པ་དང་། ད་ག་ནང་བཞིན་གྱི་ང་རང་ཚོའི་མཁའ་རླུང་གཙང་མ་དེ་གས་དེ་འདུག་བྱས་ནས་ལོངས་སུ་སྤྱོད་ཡག་གི་གོ་སྐབས་མེད་པ་དེ་ལ་བློ་འགྱོད་ཆེ་པོ་ཡོད་པ་དང་། ད་ག་ནང་བཞིན་གྱི་ཁོ་རང་ཚོའི་བཀའ་མོལ་གནང་སྟངས་ཀྱི་ནང་ལ་བལྟས་པས་ན། མ་འོངས་པར་བོད་ལ་གང་མགྱོགས་ལོག་ཡག་གི་འདུག་བྱས་ནས་རེ་བ་རྒྱག་གི་ཡོད་པ་གསལ་བོ་རེད་ཤག་ལགས། ད་སྤྱི་ཡོངས་ལ་འདུག་ཁྱབ་ཀྱི་མ་རེད། དེ་ཡིན་པས་ན་ཉེ་ཆར་ང་རང་ཚོ་བཙན་བྱོལ་ནང་གི་མཐོ་སློབ་ཀྱི་སློབ་མ་གཞན་ཁག་ཅིག་ནས་འདུག་བྱས་ནས་ཁོ་རང་ཚོའི་ཉིན་རེའི་འཚོ་བའི་གནས་སྟངས་ཀྱི་ཐད་ལ་གློག་བརྙན་ཞིག་བཟོས་ཡོད། འདི་ང་ཚོས་མཉམ་དུ་གཅིག་གཟིགས་ན། Machine gun, machine gun. Then scotch it. Okay, okay. 我让你别出去，喂。下，下，下，下。 当了解。 Come on, go, come on, go, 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 go. 有是的。 来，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 过，过，过，过。 ད་ཆོན་དུ། རང་རེ་སྔོན་འགྲོ་དུས་དུ་ད། Exit match ད། Exit match། གོ་ནས་སྐོར་ཅིག་ཙོ། དུ་ཞི་ལྡན་པས། ཁྱེད་རང་ནང་ལ་སྐོར་མ་ཟེར་དྲན་མེད། ད་ཀེ་ཀུ། ད་ཆོན་དུ། བུ་མོ་དུ་ད། ནོ་ནོ་བུ་དུ། བཙན་པས། བསམ་པའི་ཀྱི་ན་བསམ་པའི། བསམ་པའི་ཕོན་དང་། བསམ་པའི་སྐད་དང་པོ། ཟེར་མ་བཙལ་དེ་བསམ་པའི་རྩ་བ་རེད་ཟེར། ད་བུ་མོ་མིན་བཙལ་མི་འདུག་གི་ད་ཁོ་ཁོ་ཉི་མ་བཙལ་ཉོ་ཟེར་ད། ཉོ་ཅི་ཉོ་ཉོ་ཅི། འོ་དེ་བཞིན། ཡ་ལ། ཡ་ལ་ལེ། ཡ་ལ་ཡ་ལ། ཅི་ཅི་ག་ཟེར། དུམ་པ་སེམས། ཅ། ཅ་ཡ་ལ་ལེ་བ། ཨེ་རེ་སི་ལོང་མར་དུ་ཡ་ལ། ང་ཅི་ཡང་མི་ཟེར་མི་འདྲ། ཡ་ལ་ལེ། ཨེ་རེ་སི་ལོང་མར་དུ། ཅི་དུམ་པ་སེམས་ཚ་ལེ། ཞོ་ད་བ་རང་ཉིད་བླ་མ་ཞོ་འགྲོ་ནའང་། སྒོ་རྒྱ། equation from the data x and y. ཡ་ཡ་ད་ཡ་ད། Okay, calculating the equation and བ་སི་དར་དེ་ཁྱ། ད་གར་གི་ལག་པ་གཉིས་མ་བྱས་ན། ཞུ་བ་དེ་རང་ཐ་མ་ཚོར་ག་རེ་གོ་ཚོད། ང་ཚོ་ཁ་ལ་གཅིག་པུ་རེད་ཡ། ཁ་ད་ང་ཚོ་ཀོ་ལེཇ་ལ་སྐྱུ་ཅང་ཆེན་པོ་མ་རེད་ད། ཡི་གེ་དེ་སྦྱང་གི་ཁ་ད་ཞུ། ང་ཚོ་བཙན་བྱོལ་བ་རེད་ལབ་དགོས། ཡང་ཡང་གོ་ཤི་ད་གི། ཨ་ཡིན། རེད།